སྤྱི་ཟླ་7པའི་ཚེས་27གི་ཉིན་མོ་ཀོ་རི་ཡ་གི་དམག་འཁྲུག་མཚམས་བཞག་སྟེ་མི་ལོ་69འཁོར་བའི་དུས་དྲན་གྱི་ཉིན་མོ་ཡིན། སྤྱི་ལོ་1950ནས་53བར་གྱི་ཀོ་རི་ཡའི་དམག་འཁྲུག་ལ་རྒྱ་ནག་གིས་ཨུ་རུ་སུ་དང་མཉམ་དུ་བྱང་ཀོ་རི་ཡ་ལ་དམག་གི་དཔུང་རོགས་བྱས་ཡོད་ཅིང་། ཨ་མེ་རི་ཀས་སྣེ་ཁྲིད་པའི་དམག་དཔུང་གིས་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱས་ཡོད། གཟའ་འཁོར་སྔོན་མའི་ནང་དུ་རྒྱ་ནག་གིས་དམག་འཁྲུག་ལ་རྒྱལ་ཁ་བླངས་པའི་དྲིལ་བསྒྲགས་ཀྱིས་དམག་འཁྲུག་མཚམས་བཞག་པར་དྲན་གསོ་བྱས་ཡོད། རྒྱ་ནག་གི་ཝེ་པོའམ་པོ་ཁྲིན་དྲ་ཚིགས་ཀྱི་ངོས་སུ་རྒྱ་ནག་གཞུང་གཉེར་བརྒྱུད་ལམ་ཁག་གིས་དམག་འཁྲུག་ལ་རྒྱལ་ཁ་བླངས་པའི་བརྙན་འཕྲིན་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། དེ་ནི་ལོག་འགྲེལ་རེད། ཨ་མེ་རི་ཀ་ནི་བཙན་འཛུལ་བྱེད་མཁན་དེ་མ་རེད། དམག་འཁྲུག་དེ་ནི་ཕྱི་ལོ་1950ཐམ་པ་ལོའི་ཕྱི་ཟླ་6པའི་ཚེས་25གི་ཉིན་ལ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་བཙན་འཛུལ་བྱས་པ་ལས་བྱུང་བ་རེད། བྱང་ཀོ་རི་ཡའི་དམག་མི་75000ཙམ་ས་མཚམས་ལམ་ཐིག་ཨང་38པ་བརྒལ་ནས་ལྷོ་ཀོ་རི་ཡའི་ས་ཐོག་ལ་བཙན་འཛུལ་རྒྱང་སྐྱོད་བྱས་ཡོད་པ་རེད། བྱང་ཀོ་རི་ཡས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་དམག་འཁྲུག་མཚམས་འཇོག་གི་གྲོས་གཞི་ཞིག་དང་ལེན་བྱས་མེད། ལོ་རྒྱུས་ཀྱི་ཡིག་ཆ་ཁག་ཏུ་ཨུ་རུ་སུ་གི་སྒེར་གཅོད་པ་ཇོ་སེ་ཧྥུ་སི་ཏཱ་ལིན་གྱིས་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་བཙན་འཛུལ་བྱས་པ་བདེན་དཔང་བྱས་ཡོད། ཕྱི་ལོ་1950ཐམ་པ་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་དཔུང་གིས་བྱང་ཀོ་རི་ཡའི་དམག་མི་རྣམས་རྒྱ་ནག་དང་ས་མཚམས་འཁེལ་ཡོད་པ་ཡ་ལུ་གཙང་པོའི་ཕྱོགས་སུ་དེད་པའི་སྐབས་སུ་རྒྱ་ནག་གི་དམག་དཔུང་བཏང་ཡོད། རྒྱ་ནག་དང་བྱང་ཀོ་རི་ཡ་གི་དམག་དཔུང་མཉམ་འབྲེལ་གྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་དཔུང་བཀག་འགོག་བྱེད་པའི་སྐབས་སུ་ད་གཟོད་ཨ་མེ་རི་ཀས་དམག་འཁྲུག་མཚམས་འཇོག་གི་གྲོས་མོལ་སྣེ་ཁྲིད་དེ་དམག་འཁྲུག་མཚམས་འཇོག་བྱེད་ཐུབ་པ་བྱུང་ཡོད།